བོད་ཀྱི་དུས་བབ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་5པའི་ཚེས་པ་9རེས་གཟའ་ཉི་མ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདི་ནང་ལོགས་ལྷན་རྒྱས་ལ་ཞུ་ཡས་དེ་འདས་པའི་ཉི་མ་གཉིས་ཙམ་ནང་ལོགས་ལ་རྒྱ་གར་ནང་ལོགས་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བཞིན་པའི་གནས་ཚུལ་གལ་ཆེན་པོ་ཅིག་ཡིན་པ་ཡིན་ན་ནི་རྒྱ་གར་ནང་ལོགས་5Gདྲ་རྒྱ་ཚོད་ལྟ་བྱེད་ཆོག་པའི་ཆོག་མཆན་སྤྲད་བཞག་ཡོད་རེད། འདིའི་ནང་ལོགས་ནས་རྒྱ་ནག་ཕྱིར་འབུད་རེད། ཨ་རིས་དེ་ལ་བསྟོད་བསྔགས་བཏང་པ་ལ་སོགས་པའི་གནས་ཚུལ་གལ་ཆེན་ཁག་ཅིག་ཞུ་རྒྱུ་ཡོད་པས་ལེ་ཚན་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་འདི་རེད་པ། ད་གནས་ཚུལ་ག་རེ་བྱུང་བ་རེད་ཟེར་བྱ་འབྱོར་བ་དང་ཐོག་དེ། རྒྱ་གར་གཞུང་ཁ་པར་བརྡ་འཕྲིན་ལྷན་ཁང་ནས་5Gདྲ་རྒྱ་ཚོད་ལྟའི་ཆོག་མཆན་ཟེར་བ། ད་རྒྱ་གར་གཞུང་ཁ་པར་བརྡ་འཕྲིན་ལྷན་ཁང་ནས་5Gདྲ་རྒྱའི་ཚོད་ལྟ་ཆོག་མཆན་སུ་ལ་སྤྲད་པ་རེད་ཟེར་ཞུས་པ་ཡིན་པ་ན། ཊེ་ལི་ཀོ་སི་ལབ་ཀྱི་འདུག་བ། ཊེ་ལི་ཀོ་སི་དེ་ཙམ་པ་ལ་ཊེ་ལི་ཀམ་པ་ནི་དེ་ཚོ། ཊེ་ལི་ཀམ་པ་ནི་ཟེར་དུས་ཙམ་པ་ལ་ཁ་པར་བརྡ་འཕྲིན་ཚོང་ཚོགས་དེ་ཚོ་དཔེར་ན་ཨེར་ཊེལ་རེད། ཝོ་ཌ་ཕོན་དང་ཨའི་ཌི་ཡ་གཉིས་དེང་སང་མཉམ་དུ་སྦྱར་ནས་ཝི་ཆགས་བསྡད་ཡོད་རེད། ཇི་ཡོ་རེད། BSNLརེད། MTNLརེད། BSNLཟེར་དུས་ཙམ་པ་བྷ་རད་སན་ཆར་ནི་གམ་ལི་མི་ཊེཌ་རེད་བ། དེ་གི་གཞུང་རེད། དེ་MTNLདེ་དེ་གཉིས་ཀ་གཞུང་རེད་བ། དེ་ཇི་ཡོ་བྱས། ད་ཁོང་ཚོས་རྒྱ་གར་གཞུང་ལ་ཡང་སྙན་ཞུ་ཕུལ་བཞག་ཡོད་རེད་བ། ང་ཚོ་5Gདྲ་རྒྱ་དེ་ཚོད་ལྟ་བྱེད་དགོས་ཀྱི་འདུག་ཟེར་ནས་རྒྱ་གར་ནང་ལོགས་ལ། འོ་འདི་སྙན་ཞུ་དེ་ལོ་གཅིག་དང་ཙག་གི་སྔོན་ནས་ཕུལ་བ་རེད། ད་དངོས་གནས་བྱས་པ་ཡིན་པ་ན་ཆོག་མཆན་དེ་ན་ནིང་ནས་རག་དགོས་ཡ་གནད་དོན་ཆགས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ལས་སྐྱོན་མི་འདུག་རེད་བ། ད་ལྟ་རག་པ་དེ་ཡག་པོ་ཞེ་དྲག་རེད་བསམ་གི། འོ་འདི་བྱས། ད་ཁ་པར་བརྡ་འཕྲིན་ཚོང་ཚོགས་དེ་ཚོས་སྙན་ཞུ་ཕུལ་བ་རེད། 5Gདྲ་རྒྱ་ཚོད་ལྟ་བྱེད་ཡ་རེད། ད་ཚོད་ལྟ་བྱས་དེ་ཚན་རྩལ་དེ་ཡང་ཨེར་ཊེལ་གྱི་རེད་པས་མ་རེད་པ། ཇི་ཡོ་གི་རེད་པས་མ་རེད་པ། BSNLགྱི་རེད་པས་མ་རེད་པ། དེ་ཁོ་རང་ཚོའི་མ་རེད་པ། ད་ཚན་རྩལ་དེ་ཚོ་སུའི་རྩ་ནས་འཁྱེར་ཡོང་རྒྱུ་རེད་ཤག་ཟེར་དྲི་བ་དེ་རེད། ད་རྒྱ་ནག་འདི་ནང་ནས་ཕུལ་ཡས་ཀྱི་ཁུངས་འདི་ག་པར་ཐུག་འདུག་ཟེར་ཡ་ཆོག་པ། ཁུངས་ག་རེའི་ཁུངས་ནས་ཕུལ་ཤག་ཟེར། ད་འདི་ནང་ལོགས་ནས་རྒྱ་ནག་གི་ཡ་ནི་སིམ་ཀཱར་ཟེར་ནས་མི་འདུག་རེད་བ། བྱང་བུའི་ཚོང་ཚོགས་བྱེད་ཡོང་ནས་ཚོད་ལྟ་བྱེད་དགོས་རེད་པས། བྱེད་ཀྱི་ཡོད་མ་རེད་བ། ད་འདི་ཚན་རྩལ་དེ་རེད་བ། 5Gགི་ཅ་ལག་བཟོ་མཁན་ཚན་རིག་ལག་རྩལ་རེད། འཕྲུལ་ཆས་རེད། འདི་བཟོ་མཁན་ཅིག་ཡོད་རེད་བ། འོ་འདི་འདི་ནང་ནས་ཕུལ་ཤག་ཟེར་གོ། ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཚོད་ལྟ་བྱེད་ཡོང་རྒྱུ་གི་5Gགི་ཚན་རིག་ལག་རྩལ་སུས་བཟོས་ཏེ་ཚོད་ལྟ་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ཚོགས་པ་སྡེ་ཚན་ཁག་ལྔ་ཅིག་ཆགས་བསྡད་ཀྱི། དང་པོ་དེ་ཨེ་རིག་སན་རེད། གཉིས་པ་དེ་ནོ་ཀི་ཡ་རེད། གསུམ་པ་དེ་སེམ་སང་རེད། དེ་ནས་སི་ཌོཊ་རེད། རི་ལ་ཡན་སི་ཇི་ཡོ། ད་དང་ཤོས་དེ་ཡིན་པ་ཡིན་ན་ཨེ་རིག་སན་ཟེར་ཡ་དེ་སུའི་ཌེན་ནས་རེད། ནོ་ཀི་ཡ་དེ་ཧྥིན་ལན་རེད། ད་དེ་གཉིས་ཀ་ཡིན་པ་ཡིན་ན་ནི་ལུང་པ་དེ་གཉིས་རྒྱུན་དུ་ང་རང་ཚོས་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི། ང་རང་ཚོས་ང་ཚོ་བོད་པ་མི་འབོར་ཉུང་ཉུང་རེད། གཅིག་བྱུང་མ་རེད། གཉིས་བྱུང་མ་རེད་ཟེར་ནས་ཅིག་སོ་སོ་སོ་གཉའ་བཅག་ཡ་སྐད་ཆ་མང་པོ་བརྗོད་པ་དེ་ཚོའི་གྲས་ཀྱི་གནས་ཚུལ་མང་པོ་ཐོན་ཡོང་གི་འདུག་ན། སུའི་ཌེན་རེད། ཌེན་མཱག་རེད། ཧྥིན་ལན་རེད། ནོར་ཝེ་རེད། རྒྱལ་ཁབ་འདི་བཞི་གི་ལོ་རྒྱུས་གཟིགས་ཐུབ་པ་ཡིན་པ་ན་ཡག་པོ་ཞེ་པོ་ཡོད་རེད་བསམ་གི། ལུང་པ་འདི་བཞི་ག་རྒྱལ་ཁབ་འདི་བཞི་ག་ལ་མི་འབོར་ས་ཡ་ཁ་ཤས་ཁ་ཤས་མ་གཏོགས་ཡོད་མ་རེད། གཉིས་གསུམ་གཉིས་གསུམ་བཞི་དེ་འདྲ་བྱེད་རྒྱུ་རྐྱང་རྐྱང་རེད། ལུང་པ་འདི་བཞི་ག་བཞི་ག་གི་རྒྱུད་པ་ཟེར་ནས་མི་འདུག་སི་ཀན་ཌི་ནེ་ཝི་ཡན་ཟེར་གྱི་འདུག་མི་རིགས་གཅིག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཚང་མ། ད་འདི་ལུང་པ་བཞི་ག་ལུང་པ་འདི་བཞི་པོ་འདི་འཛམ་བུ་གླིང་ནང་ལོགས་ཀྱི་ལུང་པ་སྐྱིད་ཤོས་རེད། དཔལ་འབྱོར་གྱི་གནས་བབ་ཡག་ཤོས་རེད། མིའི་བདེ་ཐང་ཡག་ཤོས་རེད། སྨན་བཅོས་ཀྱི་མཐུན་རྐྱེན་ཡག་ཤོས་རེད། འཛམ་བུ་གླིང་ནང་ལོགས་ནས་ལོ་རྟག་པར་རྒྱལ་ཁབ་སྐྱིད་ཤོས་དང་བདེ་སྐྱིད་ཆེ་ཤོས་ཀྱི་ག་རེ་ཟེར་དགོས་རེད། མཚན་བྱང་ཟེར་ནས་མི་འདུག་ར་བ། མིང་འདི་བཀྱག་བསྡད་ཀྱི་ཡོད་རེད་རྟག་པར། འོ་འདི་གི་གནས་སྟངས་འདི་ག་རེ་ཆགས་ཀྱི་ཡོད་རེད་ཅེ་ན་ཞུས་པ་ཡིན་པ་ནི། ཁོང་ཚོའི་དཔལ་འབྱོར་ཡག་པོ་ཡོང་ཡ་གི་གནད་འགག་འདི་ཤེས་ཡོན་ལ་ཧང་སང་གི་ཆེ་མཐོང་ཤུགས་ཆེན་པོ་སྤྲད་མཁན་རེད། དོ་ཁུར་ཤུགས་ཆེན་པོ་བྱེད་མཁན་རེད་ར། གཞུང་གི་མཐུན་འགྱུར་ཡག་པོ་བྱ་མཁན། མི་མང་ངོས་ནས་འགན་ཁུར་ཡག་པོ་འཁུར་མཁན་དེ་འདྲ་རེད། ད་ཤེས་ཡོན་འདི་ཡག་པོ་ཆགས་ཡོང་དུས་ཙམ་པ་ལ་རང་བཞིན་གྱི་དཔལ་འབྱོར་ཡག་པོ་ཆགས་ཡོང་གི་འདུག་བ། འོ་དེ་རེད། དེ་ཡིན་དུས་ཙམ་པ་ལ་ཤེས་ཡོན་དང་དཔལ་འབྱོར་ཟུང་འབྲེལ་གྱི་ཉམས་ལེན་བྱེད་ཐུབ་མཁན་གྱི་ལུང་པ་དེ་འཛམ་བུ་གླིང་ནང་གི་བདེ་སྐྱིད་ཆེ་ཤོས་རེད། བདེ་འཇགས་ཚ་ཤོས་དང་ཡག་ཤོས་བཅས་ལ་རྟག་པར་ཆགས་བསྡད་ཡ་རེད། ལྷག་པར་དུ་ད་ལྟའི་སུའི་ཌེན་གྱི་ཀམ་པ་ནི་དེང་སང་ཨའི་ཀི་ཡ་ཟེར་གྱི་ཡོད་པ། དེ་ཡིན་པ་ཡིན་ན་འཛམ་བུ་གླིང་རྒྱལ་ཁབ་ནང་ལ་མེད་ག་བ་ག་ས་ལ་ཅིག་ད་མེད་པའི་ས་ཆ་ག་བ་འདུག་ཟེར་གྲངས་ཀ་བརྩི་ཡག་གི་གནས་སྟངས་སུ་ར་ཆགས་བསྡད་ཀྱི་ཡོད་རེད། ད་དེ་ཚོ་མུ་མཐུད་ནས་ཞིབ་ཕྲ་ཞུ་མི་དགོས་པ་བྱས། ད་ཨེ་རིག་སན་འདི་སུའི་ཌེན་བྱས། ནོ་ཀི་ཡ་འདི་ཧྥིན་ལན་གྱི་རེད་བ། ད་ལུང་པ་དེ་གཉིས་གཉིས་ཀ་གི་ཚན་རིག་ལག་རྩལ་གཅིག་བྱས། སེམ་སང་འདི་ལྷོ་ཀོ་རི་ཡ་བྱས། སི་ཌོཊ་འདི་རྒྱ་གར་གཞུང་གི་ཚོགས་པའི་སུ་ར་ཆགས་ཀྱི་ཡོད་ཟེར་ཡོད། ད་འདི་རི་ལ་ཡན་སི་ཇི་ཡོ་འདི་རྒྱ་གར་གྱི་ད་འདི་ཇི་ཡོ་ཀམ་པ་ནི་ཡོད་ར། མུ་ཀེ་ཤི་ཨམ་བྷ་ནི་ཁོ་རང་གི་ཅིག་ཚོང་ཚོགས་དེ་རེད། ད་ཁོ་རང་ཚོས་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་5Gགི་ཆེད་དུ་བཟོ་སྐྲུན་བྱས་བཞག་ཡོད་ཚན་རིག་ལག་རྩལ་དེ་ཚོ་བེད་སྤྱོད་བྱས་ནས་ཚོད་ལྟ་བྱེད་ཡ་གཏན་འཁེལ་བ་རེད། ད་འདིའི་ནང་ལོགས་ནས་འདི་ད་འདི་གམ་གྱི་མིང་འདི་བཏོན་ཤེས་དུས་ཙམ་པ། This means ཟེར་དུས་ཙམ་པ་ལ་ད་འདི་དོན་དག་ག་རེ་ཟེར་དགོས་རེད་ཟེར་ན། རྒྱ་ནག་གི་གིར་ཟེར་དུས་ཙམ་པ་ལ་ཅ་ལག་རྒྱ་ནག་གི་ཅ་ལག་གང་ཅིག་འདིའི་ནང་ལོགས་ལ་ཚོད་ལྟ་བྱེད་ཀྱི་མི་འདུག་ཚུད་མི་འདུག་ཟེར་ནས་གསལ་ཏེ་བཞག་འོ་འདི་རེད། ད་ལྷན་རྒྱས་ཚོས་5Gཐོན་པ་ཡིན་པ་ན་ག་རེ་བྱེད་ཀྱི་པས། 5Gག་རེ་ཡོད་རེད་པས། 5Gཅིག་ད་དུང་5Gགི་བྱིའུ་ཞིག་གིས་5Gགི་ཀོ་རོ་ན་ཡོང་གི་སྟབས་བེད། གཏམ་འཁྱར་ཟེར་ནས་མི་འདུག་རོ། འཁྱར་གཏམ་ཟེར་ནས་མི་འདུག་དཀྲོག་གཏམ་མང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ག་བ་ག་ས་ཁྱབ་བཞིན་པ་རེད། ད་འདི་རྒྱ་གར་དང་དུ་བ་ཅིག་དུ་བ་གནས་ཚུལ་ཙམ་མ་རེད། ད་རྦད་དེ་ཨ་རི་དང་དབྱིན་ཡུལ་དང་ལུང་པ་ཚང་མའི་ནང་ལོགས་ལ་རྦད་དེ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་དང་རིགས་གཅིག་སྡེ་ཚན་ཁག་ཅིག་ནས་རེད་བ། ཨ་ནི་བྱས་རྗེས་དང་གྲུབ་འབྲས་གང་ཡང་སྟོན་རྒྱུ་མེད་པའི་ད་ག་རེ་ཟེར་དགོས་རེད། རྦད་དེ་ཁོ་རང་མི་ཚེ་ཁོ་རང་གང་ཚ་སྐྱོན་བརྗོད་རྐྱང་རྐྱང་བྱས་ནས་བསྡད་མཁན་རིགས་ཅིག་འགྲོ་བསྡད་མཁན་ཅིག་ཡོད་རེད་པ། འོ་འདི་ཚོ་གི་དཀའ་ངལ་མང་པོ་ཞེ་པོ་ཅིག་བྱུང་གི་ཡོད་རེད། ཡིན་པ་ཡིན་ནའི་ལས་དཔང་རྟགས་དང་སྐད་ཆ་བཤད་བཞག་རྒྱུ་དེ་ལ་ཨ་ནི་བདེན་དཔང་སྟོན་བསྡད་ཡ་དེ་འདྲའི་མེད་པའི་གནས་སྟངས་དེ་ཡིན་དུས་ཙམ་པ་ལ་དེ་ཚོ་ལ་ངས་མེད་པ་བྱས། ད་5G་འདི་ག་རེ་ཟེར་དགོས་རེད་ཟེར་ན། 5་ཟེར་ན་ལྔ་ཟེར་དགོས་རེད། G་འདི་ག་རེ་རེད་ཟེར་ན་རེད་པ། G་ཟེར་དུས་ཙམ་པ་ལ་Generation། Generation ཟེར་དུས་ཙམ་པ་ལ་ནམ་རྒྱུན་ང་རང་ཚོའི་Generation་འདི་མང་ཆེ་ཤོས་ཀྱིས་ང་རང་ཚོའི་མི་རབས་ལ་གོ་ཡོང་གི་རེད་པ། ཨ་ནི་ང་ཚོའི་ད་ལྟའི་Generation་འདི་ག་རེ་རེད་པས། མི་རབས་ག་རེ་རེད་པས་ཟེར་ཡ་ཅིག་ཡོད་རེད་པ། འོ་འདི་མི་རབས། ད་འདི་ལ་ག་རེ་གོ་དགོས་ཟེར་ན་ཐོན་རིམ་ཟེར་ཡ་འདི་ལ། ཐོན་རིམ་ག་རེ་རེད་པས་ཟེར་ཡ་ཅིག་ཡོད་རེད་པ། འོ་འདི་གོ་དགོས། ད་1G 2G 4G 5G་རེད་པ། ད་སྐད་ཆ་ཕར་ཚུར་ཅིག་འདི་ནང་ལོགས་འགྲེལ་བཤད་ཞིབ་ཕྲ་འདི་འདི་ནང་ལ་བརྒྱབ་ཤག་ད་འདི་གི་ཞིབ་ཕྲ་འདི་མ་གོ་བྱས་རེད་པ། རྡོག་རྡོག་བཤད་པ་ཡིན་པ་ཡིན་ན་ནི་1G་འདི་ཁ་པར་ཨེ་འདྲས་བྱས་པ་ཉི་མ་རྦད་ཁོ་རང་ད་ང་ཚོ་མ་སྐྱེས་ད་ང་རང་ལོ་ཚོད་འདི་ཡིན་པ་ཡིན་ན་ནི་མ་སྐྱེས་པའི་སྔོན་ཁ་པར་དེ་རེད། 2G་འདི་ག་དུས་ཐོན་པ་རེད་ཟེར་ན་ཞུ་བས་ན་92ལ་ཐོན་པ་རེད། ད་དེ་ནས་3G་འདི་2001ལ་ཐོན་པ་རེད། ད་དེ་ནས་ཁ་པར་ཏོག་ཙམ་ཅིག་ཆེར་འགྲོ་སོང་བ། ད་4G་འདི་2011ལ་ཐོན་པ་རེད་པ། 5G་འདི་2020ལ་ཐོན་པ་རེད། མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་འདི་དྲ་རྒྱའི་བྱུང་རིམ་ཅིག་ཡོད་རེད་པ། འདི་ལ་ལོ་10 10 10་འགོར་བསྡད་ཡའི་གནས་སྟངས་ཆགས་ཀྱི། མདོར་བསྡུས་ནས་བཤད་པ་80ཐམ་པ་ནས་བྱས་ནས་2020བར་ལ་ད་ང་རང་ཚོའི་ལོ་50་དེ་ཅིག་འགྲོ་གི་འདུག་བ། ལོ་50་དེ་ཅིག་ནང་ལོགས་ལ་ལོ་10 10 10་བར་ལ་དྲ་རྒྱའི་ཨ་ནི་ཆ་རྐྱེན་ཟེར་ནས་མི་འདུག་མྱུར་ཚད་དང་ཨ་ནི་མཐུན་རྐྱེན་འདི་ཇེ་ཡག་ནས་ཇེ་ཡག་ཇེ་ཡག་ནས་ཇེ་ཡག་འགྲོ་བསྡད་ཀྱི་ཡོད་པའི་གནས་སྟངས་ཅིག་འདུག་ཟེར་རིམ་པས་ཆགས་བསྡད་ཀྱི། ད་དེ་རེད། ད་ང་རང་ཚོའི་1G་གི་མྱུར་ཚད་འདི་ཡིན་པ་ཡིན་ན་ནི་ཨ་ནི་KBPS་ཞིག་འདུག་བ། Kilobyte per second ཟེར་ནས་ཞུ་གི་ཡོད་རེད། KB་2 དང་ཚེག་4། སེ་ཀེན་གཅིག་ལ་སྐར་ཆ་གཅིག་ལ་KB་2 དང་ཚེག་4་འགྲོ་གི་ཡོད་རེད། ད་དེ་2G་དེ་ཡིན་པ་ཡིན་ན་ནི་སྐར་ཆ་གཅིག་ལ་KB་64འགྲོ་གི་ཡོད་རེད། ད་དེ་ནས་3G་སླེབས་རེད་བ། 3G་ཟེར་དུས་ཙམ་པ་ལ་ད་སྐད་གྲགས་ཞེ་པོ་ཆེ་རེད་བ། ང་རང་ཚོས་3G་དེ་སྐར་ཆ་གཅིག་ལ་ཨ་ནི་KB་2000་འགྲོ་གི་ཡོད་རེད། ད་KB་2000་དེ་MB་2་ཆགས་ཀྱི་ཡོད། MB་2། ད་དེ་ནས་4G། ད་ལྟའི་ད་ང་རང་ཚོ་ལག་པ་ལ་ཡོད་བཞག་རྒྱུ་ད་99%་གང་ས་4G་ཁ་པར་རེད། ད་4G་ཁ་པར་དེ་མྱུར་ཚད་དེ་ག་པར་སླེབས་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན་ནི་MB་100་ཐམ་པ། KB་1000་ཟེར་གྱི་འདུག་བ། MB་100་ཐམ་པའི་གནས་སྟངས་སྒང་ལ་འགྲོ་བཞིན་པའི་གནས་སྟངས་དེ་འདུག་ཟེར་ཆགས་ཀྱི་ཡོད་རེད་ཟེར་ཞུ་བས། ད་རྒྱ་ནག་ཚོད་ལྟ་ནས་ཕྱིར་འབུད་ཟེར་བ་ཨ་རིས་རྒྱ་གར་ལ་བསྔགས་བརྗོད་ཟེར། ད་རྒྱ་གར་གྱི་འདི་སྔོན་ལ་ཡིན་པ་ཡིན་ན་ནི་རྒྱ་ནག་གི་ད་ལྟའི་ཧུ་ཝེ་རེད། ཨ་ནི་ད་ག་ནང་བཞིན་ZTE་རེད། འདི་གཉིས་ཀ་རྒྱ་གར་ནང་ལོགས་ལ་མཉམ་ཞུགས་བྱས་ནས་5G་དྲ་རྒྱ་ཚོད་ལྟ་བྱེད་ཡ་གི་ཁོངས་ལ་ཡོད་བསྡད་རྒྱུ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་ནས་ཕུད་པ་རེད་བ། ཡོད་པ་ནས་ཕུད་པ་རེད་བ། མེད་པ་ནས་ཕུད་ཟེར་ཡ་དེ་འདྲ་ཡོད་མ་རེད་བ། སྔོན་མ་ཡོད་བསྡད་རྒྱུ་གི་གནས་སྟངས་ཆགས་ཀྱི་ཡོད་རེད། ད་འདི་ནས་ཕྱིར་འབུད་བྱས་རེད་བ། ད་འདི་ལ་ཨ་རི་གིས་བསྔགས་བརྗོད་ག་རེ་བྱས་ཤག་ཟེར་ཡ་ཅིག་ཡོད་རེད་བ། འོ་འདི་རེད། ད་འདི་ལ་དེ་telecom.com་ཟེར་ཡ་ཞིག་འདུག་བ། འདི་རྒྱ་གར་གྱི་ད་ལྟའི་དཔལ་འབྱོར་དུས་བབ་གསར་ཁང་གི་ཡན་ལག་ཅིག་རེད། འདིའི་ནང་ལོགས་ལ་བརྡ་འཕྲིན་ཚན་རིག་དང་འབྲེལ་བ་ཡོད་རྒྱུ་གི་གསར་འགྱུར་རྐྱང་རྐྱང་བཏོན་བསྡད་ཡོད། འདི་ཁོ་རང་ཚོའི་ཡན་ལག་རེད་བ། Economic Times་དེ་དཔལ་འབྱོར་དུས་བབ་གསར་ཁང་གི་ཡན་ལག་ཅིག་རེད། འདི་རྒྱ་གར་དུས་བབ་གསར་ཁང་རེད། ད་ཁོ་རང་ཚོས་ག་རེ་གསུངས་ཤག་ཟེར་ན་ཞུས་པ་ཡིན་པ་ན། US lawmakers applaud India's decision to not allow Chinese company to conduct 5G trials རེད་བ། ཨ་རིའི་གྲོས་ཚོགས་འཐུས་མི་རེད་བ། ཁྲིམས་བཟོ་བས་ད་རྡོག་རྡོག་བཤད་པ་ཡིན་ན་གྲོས་ཚོགས་འཐུས་མི་རྒྱ་གར་གྱིས་རྒྱ་ནག་གི་ཀམ་པ་ནི་ཟེར་རེད་བ། ཚོང་ཚོགས་དེ་ཚོ་5G་དྲ་རྒྱའི་ཚོད་ལྟའི་ནང་ལོགས་ལ་ཆོག་མཆན་མ་སྤྲད་པ་དེ་ཡིན་པ་ཡིན་ན་ནི་ཨ་རིའི་གྲོས་ཚོགས་འཐུས་མི་ཨ་ནི་applaud་ཟེར་དུས་ཙམ་པ་ད་ཐལ་མོ་བརྡབས་ཤག་ད་བསྔགས་བརྗོད་གནང་ཤག་ཟེར་གསུངས་བསྡད་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། ད་ནང་བཞིན་གྱི་རྒྱ་གར་དུས་བབ་གསར་ཁང་ནང་ལ་ཡིན་པ་ཡིན་ན་ནི་དང་ཐོག་ཨ་ནི་Bharti Airtel་ཟེར་འདུག་བ། Airtel དང་Vodafone Idea་གི་ཨ་ནི་Huawei་ཟེར་འདུག་བ། རྒྱ་ནག་གི་ཚོང་ཚོགས་འདི་བརྒྱུད་ནས་རྒྱ་གར་ནང་ལོགས་ལ་5G་གི་ཚོད་ལྟ་བྱེད་ཡས་གཏན་འཁེལ་རེད། ཡིན་པ་ཡིན་ན་ད་ལྟ་ཕྱིར་འབུད་བཏང་བ་འོ་འདི་རེད། ད་རྡོག་རྡོག་བཤད་པ་ཡིན་པ་ཡིན་ན་ཨ་རི་གི་གྲོས་ཚོགས་འཐུས་མི་ད་ལྟའི་ཨ་ནི་McCaul་རེད། ད་ག་ནང་བཞིན་གྱི་ཨ་ནི་Mike Waltz་རེད། ཁོ་རང་རྣམ་པ་ཚོས་ད་མུ་མཐུད་ནས་རྒྱ་གར་གྱི་གནང་སྟངས་འདི་ལ་རྒྱབ་སྐྱོར་བྱེད་ཡ་རེད། བསྔགས་བརྗོད་གནང་བསྡད་ཡ་གནད་དོན་ཅིག་ག་རེ་འདུག་ཟེར་ནས་ཞུས་པ་ཡིན་པ་ན། ད་འདིའི་ནང་ལོགས་ཁོ་རང་གཉིས་བཀའ་མོལ་མང་པོ་གསུངས་ཤག་གསུངས་བཞག་རྒྱུ་གི་མདོར་དོན་སྙིང་པོ་འདྲ་བོ་འདི་ཡིན་པ་ཡིན་ན་ནི་འདི་རེད་ཤག་རེད་བ། རྒྱ་ནག་གི་བརྡ་འཕྲིན་ཚོང་ཚོགས་ཧུ་ཝེ་དང་ZTE་གཉིས་ཀ་རྒྱ་ནག་གཞུང་གི་བཀའ་བཀོད་འོག་ཚུད་པའི་ཚོང་ཚོགས་རེད། རྒྱ་གར་གྱིས་འཛམ་གླིང་གི་དྲ་རྒྱ་དང་བདེ་སྲུང་གི་གལ་གནད་ངོས་འཛིན་གནང་བ་རླབས་ཆེན་རེད། རེད་བ། བདེ་སྲུང་རྒྱལ་ཁབ་ཚང་མས་རྒྱ་ནག་དམར་ཤོག་ཚོགས་པའི་དབང་འཛིན་འོག་ཡོད་པའི་ཚན་རྩལ་དང་ལེན་བྱེད་མི་ཉན་པའི་རེ་སྐུལ་ཞུ་གི་ཡོད། རྒྱ་གར་བཀའ་དྲིན་ཆེ། གནད་དོན་དེ་འདྲའི་འཛམ་གླིང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་འདིས་རྒྱ་ནག་གི་ཁ་གཏད་ལངས་པར་ཡི་རངས་ཡོད་ཟེར། ད་ཁོ་རང་གཉིས་ཀྱིས་འདི་གསུངས་བསྡད་ཡ་གནས་སྟངས་ཆགས་ཀྱི་རིམ་པས་ཅིག་ཨ་རིའི་ནང་ལོགས་ལ་ཡིན་པ་ཡིན་ན་ཤུགས་ཆེན་པོ་རྒྱབ་སྐྱོར་བྱས་བསྡད་ཡ་གི་གནས་སྟངས་དེ་འདི་རེད་ཟེར་ནས་ཞུ་ཡ་ཡིན། ད་འདི་ནས་ང་རང་ཚོས་ཨ་ནི་5G་སླེབས་པ་ཡིན་པ་ཡིན་ན་ག་རེ་ཡོད་རེད་བ། 5G་སླེབས་པ་ཡིན་ན་ག་རེ་ཕན་ཐོགས་རེད་ཟེར་ནས། ད་5G་གི་བྱིའུ་ཤི་གི་ཟེར་ཡ་དེ་སྐད་ཆ་དེ་ནི་མ་ཡིན་པ་བྱས། 5G་གི་ཁྱད་པར་ག་རེ་བཟོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། འོ་འདི་གི་དྲི་བ་དེ་རེད། རེད་བ། མི་མེད་གནམ་གྲུས་དངོས་ཟོག་སྐྱེལ་བ་ཟེར། ད་ལྟ་མི་སྐྱེལ་ག་འགྲོ་གི་རེད་བ། ང་ཚོ་ཅ་ལག་ཡར་མར། ད་5Gགི་དྲ་རྒྱ་དེ་ག་རེ་ཟེར་དགོས་རེད། ད་དངོས་གནས་ཁོ་རང་ལག་བསྟར་བྱེད་ཐུབ་པ་ཡིན་པ་ཡིན་ན་ཁྲོམ་རའི་ནང་ལོགས་ཁྱབ་པ་ཡིན་པ་ཡིན་ན། ཨ་ནི་མི་དགོས་ཡ་ཡོད་མ་རེད་བ། ཅ་ལག་སྐྱེལ་ག་འགྲོ་ཡ་དེ་ཚོ་ཚང་མ་ཡི་ཌོ་རོན་ཟེར་གྱི་འདུག་བ། གནམ་གྲུ་དེ་གིས་འཁྱེར་ནས་ཕར་ཚུར་སྐྱེལ་འདྲེན་བྱེད་ཡ་རེད། ད་ག་ནང་བཞིན་གྱི་གློག་མེ་གཤག་བཅོས་གཏོང་རོགས་བྱེད་པ། ཨ་ནི་དཔེར་ན་ཆ་བཞག་པ་ཡིན་པ་ན་ནི་སྨན་ཁང་གཅིག་ནང་ལོགས་ད་ལྟ་འདིས་ཅན་ག་རེ་ཟེར་དགོས་ནད་པ་གཅིག་རྙེད་བཞག་ཡོད་རེད། ད་འདིའི་ཨེམ་ཆི་དེ་ཨ་རི་ལ་ཡོད་པ་བྱས་ནད་པ་དེ་རྒྱ་གར་ནང་ལོགས་གཤག་བཅོས་བཏང་བཞིན་པ་ཡིན་པ་ཡིན་ན་ཨེམ་ཆི་ད་ག་རང་གིས་གཤག་བཅོས་བཏང་ན་མ་གཏོགས་འགྲིག་གི་མེད་པ་ཡིན་པ་ཡིན་ན་ཨེམ་ཆི་ད་ག་རང་གི་པར་ནང་ལ་འདུག་ལྟ་རེད་བ། ད་འདི་གི་འདི་ཟེར་གྱི་ཡོད་རེད་བ། ཁ་པར་བཏང་རྒྱུ་ནང་བཞིན་བྱས་ང་ཚོས་ད་ལྟ་བི་ཌི་ཡོ་ཀོལ་བཏང་གི་ཡོད་བ། འོ་འདི་འདྲའི་ནང་བཞིན་བྱས་ནས་ཁ་པར་བཏང་རྒྱུ་ནང་བཞིན་བྱས་ནས་ཕར་ཚུར་བེད་རི་ཡལ་ཊའིམ་དེ་ག་རྗེས་ལུས་ཅི་མེད་པ། སྐར་ཆ་གཅིག་ཡང་རྗེས་ལུས་སྐར་ཆའི་ཕྲ་མོའི་ཕྲ་མོ་ཙམ་ཡང་རྗེས་ལུས་མེད་པ་རི་ཡལ་ཊའིམ་ཟེར་དུས་ཐད་ཀར་ལྟ་དེ་ཡ་ལྟ་ནས་ཐུབ་ནས་ཕར་ཕྱོགས་ནང་ལོགས་གཤག་བཅོས་བཏང་ཡ་རེད། འགུལ་སྐྱོད་བཏང་ཡ་ལ་སོགས་པའི་ཅིག་ལས་ཀ་དེ་ཚང་མ་ཅིག་གི་རིམ་པས་ཨ་ནི་ད་ལྟ་ལེགས་གྲུབ་ཡོང་བཞིན་པའི་གནས་སྟངས་རེད། ད་ག་ནང་བཞིན་གྱི་རང་འགུལ་འཕྲུལ་ཆས་ཀྱི་བཟོ་གྲྭ་རེད། བཟོ་གྲྭའི་ནང་ལོགས་ཅ་ལག་བཟོ་ཡ་དེ་ཚོ་ཡིན་ན་རོ་བོཊ་གིས་བཟོས་འདུག་བ། གློག་མི་ཟེར་ནས་མི་འདུག་རོ་བོཊ་རང་འགུལ་འཕྲུལ་ཆས་ཀྱི་བཟོ་གྲྭའི་ནང་ལས་ཀ་བྱེད་ཡ་རེད། དྲ་ཐོག་ནས་ཅ་ལག་ཉོ་ཡ་གི་ཨེགས་པི་རི་ཡན་སི་ཟེར་གྱི་འདུག་ཉམས་མྱོང་དེ་ཡིན་པ་ཡིན་ན་ལས་ད་ལྡབ་ཁ་ཤས་ཡར་རྒྱས་འགྲོ་ཡ་རེད། ད་ག་ནང་བཞིན་བཟོ་གྲྭ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡིན་པ་ཡིན་ན་ནི་རང་འགུལ་ཅན་དུ་འགྱུར་ཡ་རེད། ད་འདི་མི་མང་པོ་ཅིག་ཡང་སེམས་ག་རེ་ཟེར་སེམས་ཁྲལ་དེ་ཡོང་། ཨོ་ད་བཟོ་གྲྭ་མང་པོ་ནང་ལོགས་ལ་རྦད་དེ་རོ་བོཊ་ཟེར་གྱི་འདུག་གློག་མིག་གི་ལས་ཀ་བྱས་པ་ཡིན་པ་ཡིན་ན་མི་མང་པོ་ལས་ཀ་ཤོར་རེད། ད་དཔེར་ན་ཆ་བཞག་པ་ཡིན་ན་རྡུལ་ཕྲན་གྱི་གློག་གི་མཁོ་འདོན་བྱེད་བཞིན་པའི་བཟོ་གྲྭ་དེ་འདྲ་ཡིན་པ་ཡིན་ན་ནི། འདི་ཚོའི་ནང་ལོགས་ལ་ལས་ཀ་འདི་ཚོ་ཚང་མ་གཅིག་ག་རེ་ཟེར་དགོས་རེད། ནོར་འཁྲུལ་ཟེར་དུས་ཙམ་པ་ལ་ཟུར་ཙམ་ཡང་ཅིག་ཨ་ནི་མེད་པ་དེ་འདྲ་ཡོང་དགོས་དུས་ཙམ་པ་ལ་དེ་ཚོའི་གྲས་ཚང་མ་ཡིན་པ་ཡིན་ན་ནི་ཨོ་ཊོ་མེ་ཤན་ཟེར་གྱི་འདུག་རེད་བ། རང་འགུལ་བཟོ་ལས་ཅན་དུ་འགྱུར་ཡས་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡ་གནས་སྟངས་རེད། དེ་ནས་IoT་Smart Home་ཟེར་གྱི་འདུག་བ། ད་འདི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དྲ་རྒྱ་དང་འབྲེལ་བ་ཡོད་རྒྱུ་ཁང་། ད་ང་ཚོའི་དེང་སང་ཁང་པའི་ནང་ལོགས་ལ་སྒོ་འགྲམ་སླེབས་སོང་ན་ཧ་ལོ་ལབ་དུས་ཙམ་པ་ལ་སྐད་ཆ་ངོས་འཛིན་བྱས་ནས་སྒོ་ལྕགས་ཕྱེ་ཡ་རེད། ཁང་པའི་ནང་སླེབས་པ་དང་གློག་དཀྱིལ་མ་དེ་སྤར་ཟེར་དུས་གློག་དཀྱིལ་མ་དེ་སྤར་ཡ་རེད། བརྙན་འཕྲིན་སྤར་ཟེར་དུས་བརྙན་འཕྲིན་སྤར་ཡ་རེད། གཞས་བཏང་ཟེར་དུས་གཞས་བཏང་ཡ། ད་འདི་ཚོ་ཚང་མ་སི་མཱར་ཧོམ་ཟེར་གྱི་འདུག་བ། དེང་དུས་ཀྱི་དྲ་འབྲེལ་ཡོངས་སུ་ལྡན་པའི་ཨ་ནི་ཁང་པ་རེད། ད་ག་ནང་བཞིན་རླངས་འཁོར་རེད། ད་འདི་དང་འབྲེལ་བ་ཡོད་རྒྱུ་མདོར་བསྡུས་ནས་བཤད་པ་ཡིན་པ་ན་ང་རང་ཚོ་དེ་གཡས་སྔོན་ཆོལ་ཟེར་དེ་རེད་བ། དྲ་རྒྱ་དང་འབྲེལ་བ་མེད་རྒྱུ་ག་རེ་འདུག་ད་འདི་ན་ལས་ཧ་ལམ་ལྷག་མེད་པའི་བཟོ་འདྲ་ཅིག་རེད། ད་དྲ་རྒྱའི་ཤུགས་ཚད་འདི་ག་གེས་ཀྱི་ཡར་རྒྱས་འགྲོ་གི་རེད། འདི་གི་ལོངས་སྤྱོད་ཀྱི་མཐུན་རྐྱེན་དེ་ཡོངས་རྫོགས་པ་ཅིག་རང་འགུལ་གྱི་ཡར་རྒྱས་འགྲོ་གི་ཡོད་པ་དེ་བརྗོད་མི་དགོས་པའི་གནས་སྟངས་ཅིག་རེད། དཔེར་ན་ཁ་པར་རེད། མོ་ཊ་རེད། གནམ་གྲུ་རེད། ཨ་ནི་རླུང་འཕྲིན་དང་ཅིག་ཕེག་སི་རེད། མེ་འཁོར་རེད། ཅ་ལག་སྐྱེལ་ཡ་ད་དུ་བ་བའི་ཆུ་དང་པར་ཆས་དང་སྨན་ཁང་གི་ཉལ་ཁྲི་དང་ཨ་ནི་མེ་གསོད་ཀྱི་ཅ་ལག་རེད། ད་ག་ནང་བཞིན་གྱི་མྱུར་སྐྱོབ་ག་རེ་ཟེར་དགོས་རེད། རླངས་འཁོར་རེད། གྲུ་གཟིངས། ད་མདོར་བསྡུས་ནས་བཤད་པ་ཡིན་པ་ཡིན་ན་ནི་དྲ་རྒྱ་དང་འབྲེལ་བ་མེད་པའི་ཅ་ལག་ཅིག་ལྷག་མེད་པའི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཕྱོགས་ཀུན་ནས་དྲ་རྒྱའི་མཐུན་རྐྱེན་དེ་ཡར་རྒྱས་འགྲོ་ཡ་ཡིན་པ་ཡིན་ན་ནི་ག་རེ་ཟེར་དགོས་རེད། གལ་གནད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡ་གི་གནས་སྟངས་རེད་ཟེར་ནས་ཞུ་ཡ། ད་དེ་རིང་གི་ཞུ་མཚམས་ད་ག་རང་བཞག་ལས་ལེ་ཚན་རྗེས་མའི་ནང་ལ་བསྐྱར་དུ་མཇལ་ཡོང་ཟེར་ནས་ཞུ་ཡ། བཀྲ་ཤིས་བདེ་ལེགས།